འདི་སྡོང་གི་རྒྱུད་ལ་ཁྱོད་རང་ཚོ་ནི་སེམས་ཅན་ལ་གནོད་པ་ཡོད་པ་ཧ་གོ་ནས་སྤྱིར་འཛམ་བུ་གླིང་དང་ཁྱད་པར་དུ་བོད་ཁ་བ་ཅན་ལ་གནོད་པ་ཡོད་པ་ཧ་གོ་དེ་ནས་དེ་ནས་ཚངས་གིས་ད་དེ་འདྲ་དམྱལ་བ་སྡུག་གི་ཟིག་མེད། ད་ཁྱོད་ལན་གཅིག་དེ་རིང་ཁྲི་ལ་ཕེབས་ཤོག་ཟེར་ད་གླུ་བླངས་དེ་ཚེ་དེ་ཚེ། ད་དེ་ཚེ་ཡིན་པའི་སྐབས་སུ་དེ་ཚེ་ལྷ་མོ་གཡུ་སྒྲོན་ཟེར་དེ་ད་ནམ་མཁའ་ནས་མར་འཕུར་འདི་ད་ཚངས་པ་གི་ད་ལྟ་ཡོང་འདི་ཟེར་དུ་ན་ཡར། ད། ཅུང་ཟད་ཅུང་ཟད་ཡང་ནམ་མཁའ་མཐོ་ས་ད་དེ་ཡར་མ་ཟེར་ལ་ཉག་གི་ཡ་ཞགས་པ་འཕངས་ན་ད་དུག་ས་དེ་མིན་ཟེར་ལ་དེ་འདྲ་ཟེར་ལ་ད་སྔན་ཆད་ཀྱི་དེ་ཁྲི་གནང་ས་བར་ཟེར་ལ་འཕངས་ཟེར། འཕངས་འདི་དེ་ལ་དེ་མ་ཐག་ཏུ་ད་དམྱལ་བ་དེ་ཤི་ཟེར་གང་ལ་ག་དོ་ལ་ཁོང་ཁྲོ་དེ་ཤི་ཟེར་གང་ན་ག་དོ་ན་ད་ཞགས་པ་དེ་དེ་ཀླུ་ཚང་གི་ད་ནོར་བུ་གཟི་ཡི་ཞགས་པ་ཚོ་ཞིག་ཁྱེར་མ་འཕངས་ཟེར། ད་གཟི་ཞགས་ཚོ་ཞིག་དེ་འདོད་ན་ཚེ་མ་འཕངས་ན་མ་འཕངས་རེད་འདུག་ཚེ་འཕེན་ཚོ་ཚེ་དེ་མི་ཟིན་ཟིན་ཟེར་རྩ་བ་ཉིད་ནས་འོ་ད་སི་མེད་ཟེར། ད་ཀླུ་ཚང་གི་དེ་ཞགས་པ་དེ། ད་ལྷ་མོ་གཡུ་སྒྲོན་མཛེས་དེ་སྐེ་ནས་བཟུང་བཞག་ཟེར། བཟུང་དེ་དེ་ལ་ལྷ་མོ་དེ་ཚོ་ཐམས་ཅད་དེ་མིན་གི་ལྟར་དེ་ཚོ་ལྷ་ཡིན་ན་ལྷ་མོ་5500་དང་བ་ཚོ་མི་ཡི་མི་མོ་5500། འོ་ཚོ་ཀླུ་ཡི་གི་ཀླུ་མོ་5500་དེ་ཚོ་ཐམས་ཅད་ད་མར་ཤོག་ཤེར་ཉིད་ལ་ལ་ལ་ཀ་ཁུ་ནི་ལ་ལ་ཡར་དོ་བ་ཁི་ས་གི་ད་ད་ནི་ཁང་དུ་ནང་ནས་ཡར་ཕུད་ལ་ལ་སྒོ་ནང་ནས་མར་ཕུད་དེ་ནི་ཕ་བུ་ཚེ་བུ་ཟེར་ད་ལྷ་མོ་ཡོངས་སུ་རྫོགས་པ་དང་འཇམ་ལང་ད་ཐོག་ལ་རྒྱས་དེ་ནི་ནམ་མཁའ་ལ་འཕུར་སོང་ཟེར། ད་ལྷ་མོ་གཡུ་སྒྲོན་མཛེས་དེ་ཁེར་དེ་ད་དམྱལ་བ་གི་བཟུང་བཞག་ཟེར་ད་ཀྱེ་དགེ་ཟེར་དམྱལ། དེ་འདྲ་གི་ན་ད་ཚངས་པ་དྲང་སྲོང་དེ་ཅི་འཁོར་འཁོར་དེ་ཙམ་མ་གི་མེད་པའི་ལྷ་མོ་སེ་ལེ་རེ་གི་དེ་ཟེར། དེ་ཙམ་པའི་སྐབས་སུ་དམྱལ་བ་ཚེ་ཚེ་ལྷས་ཟེར། ཡང་དེ་ནས་ད་བཟུང་ཚར་ལ་ཡ་ལྷ་མོ་བཟུང་གི་ཟེར། ལྷ་མོ་བཟུང་ཚར་དུས་དེ་ལ་དེ་ནས་ལྷ་མོ་ནམ་མཁའ་ལ་འཕུར་ཟིན་དེ་ལ་དེ་ནས་ད་གསེར་གྱི་གདུགས་ད་ལྟ་འདིའི་ལག་གདུབ་གསེར་གྱི་ལག་གདུབ་ཟེར་ལ་དེ་ནས་རིན་པོ་ཆེ་རྡོ་རྗེ་ཕ་ལམ་གྱི་ཕྲ་བཏབ་པ་ད་དེ་འདྲ་བཟོ་ཟེར། དེའི་ལྷ་མོ་དེ་ལ་ད་དེའི་གི་གདུགས་དེ་འོ་ཚ་དེ། དེ་ནས་ནམ་མཁའ་ལ་འཕུར་འགྲོ་རྒྱུ་ཟེར། ད་དེ་མེད་ན་དེ་ནས་ལྷ་མོ་ནམ་མཁའ་ལ་འཕུར་རྒྱུ་མེད་ཟེར། ད་དེའི་སྐབས་སུ་དེ་ནས་དམྱལ་བ་གི་ད་ལྟ་འདི་ལག་པ་ལ་རྒྱག་དེ་ཟེར། ད་ལག་གདུབ་དེ་ལ་ཡིན་ཚར་དུས་དེ་ནས་ལྷ་མོ་འཕུར་རྒྱུ་མེད་ཟེར། ད་ལྷ་མོ་འཕུར་རྒྱུ་མེད་ཚར་དུས་དེ་ལ་ད་ལྷ་མོ་བཟུང་དེ་ཚེ་དེ་ཚེ་ཙ་དུ་ད་དེ་ན་མ་ད་དེ་ཚངས་པ་ལ་ཁང་པ་ཐོག་ཚད་གསུམ་འོ་ཟེར་དེ་ཡོད། ཐོག་ཁ་རེ་ནི་ཐོག་ཁ་དེ་ན་ལྷ་མོ་གཉིས་བྱས། དེའི་ཞག་གི་ཁང་པ་ཨང་གཉིས་པ་དེ་ནང་ན་ཐོག་ཚད་གཉིས་པ་གི་དེ་སྟེང་ན་འདི། ལྷ་འདི་ཚངས་པ་བཞུགས། ད་མོ་ཁང་པ་ཞག་དེ་ཐོག་ཚད་གསུམ་པ་ད་མོ་ཐ་མ་དེ་ནང་ན་ཐོག་ཚད་དང་པོ་དེ་ར་དེ་ནང་ན་དམྱལ་བ་དེ་དེ་ན་ད་ཁོ་རྣམ་པ་སོང་དེ་འདྲའི་ཚེ་དེ་ཟེར། དེ་ནང་མ་དེ་ན་ལྷ་མོ་གི་བསམ་བློ་གཏོང་དེ་ལ་ཨེ་ཁོ་ང་ལྷ་མོ་གཡུ་སྒྲོན་མཛེས་དེ་ཟེར་ལྷ་ཡི་ལྷ་མོ་5500་གི་གཙོ་མོ་ལྷ་ཡི་རྒྱལ་པོ་གི་བུ་མོ་འདི་དེ་འདྲ་དམྱལ་བ་སྡུག་རྒན་དྲང་ཟིག་གི་ལག་པ་ནང་ལ་རྒྱག་དེ་སོང་དེ་ནི་རྩ་བ་ཉིད་ནས་རྙེད་མ་ཟིན་ཟེར། ལྷ་མོ། དེ་ནས་ཚངས་པ་གི་བསམ་བློ་གཏོང་ཟེར། ཁིར་ངས་ལྷ་མོ་གཡུ་སྒྲོན་མཛེས་དེ་བཟོ་ཞིག་དེ་ལྷ་ཡི་གི་ནང་ནས་གཙོ་མོ་ང་ལ་དེ་ཁྲུས་དུ་ར་ནས་ཚེས་བཟང་སྐལ་བཟང་གི་དུས་སུ་ཁྲུས་དུ་ར་ནས་ཚེ་དེ་གི་དོན་དག་གི་ལྷ་མོ་འགྱེད་པ་དེ་ན་དམྱལ་བ་སྡུག་རྒན་ཟིག་གི་ལག་པ་ནང་ལ་དེ་འདྲ་ཚེ་སྡུག་པོ་ཟིག་བཞག་ཞིག་དེ་སང་རྙེད་མ་ཟིན་ཟེར། དམྱལ་བའི་བསམ་བློ་གཏོང་ཟེར། ཁིར་ངས་ལྷ་མོ་གཡུ་སྒྲོན་མཛེས་དེ་བཟོ་ཞིག་དེ་ང་དམྱལ་བ་སྡུག་རྒན་ཟིག་ཡང་འདི་ན་གི་ཁྱོད་འདྲ་ཡག་པོ་ཟིག་ལངས་དེ་སོང་དེ་ནི་རྙེད་མ་ཟིན་ཟེར། ཡང་ཁི་སང་ག་དེ་རང་མ་རྙེད་མ་ཟིན་ཟེར། རྙེད་མ་ཟིན་དེ་དེ་ནས་ནང་ལོང་རན་ཁ་ཟེར་དུ་ལས། ད་ལྟ་དམྱལ་བ་གི་བསམ་བློ་གཏོང་ཟེར། ཁིར་ངའི་ལས་ལྷ་མོ་ངེད་གི་ཆུང་མ་ཟེར་དུ་ནི་ད་ཁྱོད་ནང་ཁྲེན་དུ་དགོས་ཚེ་ང་ཁྱོད་ནང་དུ་ལ་ཟ་རྒྱུ་འཐུང་རྒྱུ་ནི་ཉལ་ཤག་ཟིག་མ་གཏོགས་མེད། འདུག་ས་དེ་ན་སྦ་རི་ཟིག་མ་གཏོགས་མེད། ཁིར་ངའི་ལྷ་མོ་མི་གི་ཤི་ཡོད་ས་མ་ནི་ལས་བསམ་བློ་ཅི་གཏོང་ན་འཇིག་རྟེན་འཁོར་བ་ལ་གི་ཟིན་འཁོར་བ་ཟིན་དང་ཡུན་རིང་པོ་འདུག་གི་རེད་དེ་ངའི་ལྷ་མོ་སུ་སུས་ས་ཀི་ནི་སོང་དེ་དེ་སང་ཟེར། ད་དེ་ལས་དེ་གནས་ཚུལ་དེ་ང་རང་གི་རྒྱ་ཆ་ཆ་ཚངས་པ་ལ་ཡག་ཚ་ཤི་དགོས་ཀི་སོང་དེ་ཚངས་པ་འདི་ལ་རྒྱག་སོང་དེ་ཚངས་པ་ལ་ཡག་ཤི་དེ་ད་ཚངས་པ་རིན་པོ་ཆེ་དེ་ནི་ངས་འདུག་བསམ་བློ་གཏོང་ནས་ལས་ལྷ་མོ་གཡུ་སྒྲོན་མཛེས་དེ་ལྷ་ཡི་གི་གཙོ་མོ་རེད། ད་དེ་ན་ཟས་གང་ཟས་གང་ཡང་དང་གོས་གང་ཡང་གང་ཡོད་དོ་རེད། ང་ཁོ་ན་ཚོ་འདུག་ས་དེ་ལ་ད་སྦ་རི་ཟིག་མ་གཏོགས་མེད། ཟ་རྒྱུ་དེ་ན་ཉལ་ཤག་ཟིག་མ་གཏོགས་མེད། དེ་བས་ངས་འཇིག་རྟེན་འཁོར་བ་ཡུན་རིང་པོ་བཟང་དགོས་ན་ལྷ་མོ་ངས་མི་གི་ཤི་ཤི་གི་བསམ་མ་གི་ནང་སོང་། ཚངས་པ་ལ་ཡང་དེ་ཤོད་ཟེར། དེ་ཤོད་པའི་སྐབས་སུ་ཚངས་པ་གིས་གསུངས་དེ་ནི། དེ་བསམ་བློ་དེ་ཚོ་ཁོང་གིས་ད་དེ་འདྲ་ཟིག་འདོན་གི་ཁུལ་དེ་དེ་ལྷ་མོ་གཡུ་སྒྲོན་མཛེས་དེ་ཚོ་དམྱལ་བ་ཁྱོད་འདྲ་ཟིག་གི་ལག་པ་ནང་རྒྱག་དེ་ད་ག་ནས་ཚེ་ནང་གོ་ད་ལས་དགེ་བ་ཟིག་རྩ་བ་ཉིད་ནས་རེད་མ་གི་གསུངས་དེ་ནི་ཁོང་གིས་སེམས་ཅན་ལ་སེམས་ནང་ནས་ལས་དེ་ད་དེ་གསུངས་དེ་དེ། དེའི་ཕྱིར་ན་ཚོ་གི་ད་མདོ་ཆུ་ཚོད་ན། ཁྱོད་ཀྱི་དེ་འདྲ་བདག་པོ་རྒྱག་འདི་ཀྱི་དེ་འདི་རྩ་བ་ཉིད་ནས་རེད་མ་གི། མ་ཡིན་པའི་ད་སེམས་ཅན་སྤྱི་མཐུན་གྱི་བསོད་ནམས་དབང་གིས་ལྷ་མོ་མི་ཡུལ་ལ་ལན་ཆད་པ་ཚོ་གའུ་སོང་བ་ནང་དེ་འགྲོ་ནང་ལ་དེ་འོ་ལེ་རེད། ད་ཁྱོད་འདི་ནས་མ་རྒྱག་སོང་ཤ་ཚུགས་ཟེར་ལ་ད་དེ་འདྲ་གི་རྒྱལ་ཕྲན་གྱི་རྒྱལ་པོ་བཟོ་རེད་ཟེར་ཟེར། དེ་རྒྱལ་པོ་དེ་ལ་དེ་ནི་བུ་ཟེར། ད་རྒྱལ་པོ་དེ་ལྷ་ཡིན་སོ་ཟེར། ད་ལྷ་གི་ར་ཤ་ཚུགས་གི་རེད། གང་ལྟར་སེམས་ཅན་ལ་ཕན་ཐོགས་འདུག་གི་དེ་འདྲ་ལྷ་ཟེར། ད་དེ་ལ་བུ་ཟེར་ར་དེ་གི་ལྷ་ཡིན་སོ་ཟེར། ད་དེ་བུ་དེ་ལ་ད་ལྟ་བཙུན་མོ་ལྔ་འོ་ཟེར་གི་དེ་སེམས་ཅན་གྱི་སྲོག་བླ་རྣམ་པར་ཤེས་པ་དེ་འདྲ། བླ་སྲོག་རྣམ་པར་ཤེས་པ་དེ་འདྲ་ལེན་འདི་གི་འདྲེ་མོ་ལྔ་ཡིན་སོ་ཟེར། སྤྲུལ་པ་རེ་རེ་བཙལ་ནི་འདྲེ་མོ་5500་ལ་སྤྲུལ་པ་བཙལ་འདི་དང་། ད་ནངས་རེ་དགོང་རེ་བཞིན་དུ་སེམས་ཅན་གྱི་སྲོག་གཅིག་དེ་འདྲ་ཆུང་ཆུང་བཙལ་འགྲོ་འདི་གི་ད་དེ་འདྲ་གི་ཡིན་ད་སོ་ཟེར། ཡིན་པའི་སྐབས་སུ་དེ་ནས་ད་ལྟ་དེ་ཚངས་པ་གི་གསུང་འདི་ནི་ད་ཁྱོད་ལྷ་མོ་གཡུ་སྒྲོན་མཛེས་དེ་དེ་ལ་འཕྲད་སོང་། དེ་རྒྱལ་པོ་གི་བུ་སྲས་ལྷ་བུ་ཟེར་རོ་གི། ད་དེ་རྒྱལ་པོ་བུ་དེ་ལ་སྲས་ལྷ་བུ་ཟེར། འོ་ད་ལྟ་དམྱལ་བ་དེ་ལ་དམྱལ་བ་སྤོང་ལེན་འཛིན་པ་ཟེར་རེད། ད་དེ་དེ་འདྲ་རྫུ་འཕྲུལ་རེད། ཨ་ཡ། ད་དེའི་སྐབས་སུ་ཁྱོད་ཀྱི་དེ་ནས་ཁྲལ་རྒྱག་སོང་། ད་ལྟ་འདི་འོ་སྲས་ལྷ་བུ་ཟེར་གྱི་ད་ཤ་ཚུགས་ལ་རྒྱལ་པོ་གི་བུ་རྒྱལ་ཕྲན་གི་བུ་དེ་འོ་རྒྱུ་དེ་ད་བཙུན་མོ་འདྲེ་མོ་ལྔ་འོ་རྒྱུ་སྤྲུལ་པ་བཙལ་ན་5500་གི་སྤྲུལ་པ་བཙལ་དུ་རྒྱུ། ད་ཁྱོད་དེ་ལ་ཕུལ་ཤོག་དེ་ཟེར། དེ་ནས་ད་ཟེར་གི་དེ་ད་ཁྱེད་སེམས་ཅན་གི་བསོད་ནམས་ཟེར་གི་ད་དེ་ཡིན་བསམ་གི་སོང་། དེ་ནས་ཁུར་གི་དེ་འདྲ་ཁས་བླངས་དམ་བཅའ་བརྩིས། དེ་ནས་ད་ལྷ་མོ་ཁྲིད་དེ་ནས་ད་ལྷ་མོ་ཕུ་ཟིག་གི་དེ་བདག་དེ་ཁུར་གི་བླངས་དེ་ནས་ད་རྒྱུགས་སོང་ཟེར། རྒྱུགས་འགྲོ་བའི་སྐབས་སུ་ད་བྱང་ཐང་ཟེར་ནས་ཡར་རྒྱུགས་ཟེར། ད་ནམ་མཁའ་ནས་རྒོད་ཐང་ཁ་དེ་ཚོ་ཐམས་ཅད་ལ་ལྷ་ཡི་གི་བུ་མོ་རྣམས་སྤྲུལ་པ་བཙལ་དེ་ནས་ད་འདི་དམྱལ་བ་ཁྱོད་གི་ད་ལྷ་མོ་གཡུ་སྒྲོན་མཛེས་དེ་སྔོག་ཤོག་སྔོག་ཤོག་དེ་ངེད་ཚང་གི་ད་དམྱལ་བ་ལ་ཛ་དགའ་ཆེ་ད་འདྲ་མིན་སྣ་ཚོགས་ནས་དེ་ར་བརྩིས་དེ་ནས་ད་རྒོད་ཐང་ཁ་དེ་ཚོ་གི་གླུ་བླངས་པ་དེ་འདྲས་བརྩིས་ཟེར། དེ་ཡིན་ནའང་ད་དམྱལ་བའི་གི་རྩ་བ་ཉིད་ནས་མ་ང་ཟེར། མ་ང་དེ་ད་དམྱལ་བའི་གི་བྱང་ཐང་ནས་ཀྱེ་ཁྲེ་ཁྲེ་སོང་དུས་དེ་ལ་ད་གཉིད་ལམ་མང་པོ་བརྒྱབ་ནས་ཁྲེ་ཟེར། ཁྲེ་འགྲོ་དུས་དེ་ལ་ད་དེ་བྱང་ཐང་དེ་ལ་རྒྱལ་པོ་བཟོ་གི་ད་གཟོད་བུ་དེ་དེ་ལ་མནའ་མ་ལྔ་བ་གི་སྤྲུལ་པ་བཙལ་འདི་བཙུན་མོ་ལྔ་དེ་འདྲེ་མོ་5050་གི་སྤྲུལ་པ་བཙལ་འདི་རེད། དེ་ཚོ་ཕ་རྒན་དེ་དེ་ནས་ཤིན་ཏུ་ནས་ཀྱང་ད་གཉིད་ལམ་མཁས་པ་དྲང་བཟོ་ཟེར། དེ་ནས་གཉིད་ལམ་རྙེད་འདི་ནས་ད་འདི་བྱང་ཐང་དེ་ནས་དམྱལ་བ་སྤང་ལེན་འཛིན་པ་བཟོ་གི་ཤིན་ཏུ་ནས་ཀྱང་དམྱལ་བ་སྡུག་རྒན་དེ་འདྲ་ཟེར་གི། དེ་ཚོ་ལྷ་ཡིན་ནི་ལྷ་མོ་5000་གི་རྩ་ལྷ་མོ་གཡུ་སྒྲོན་མཛེས་དེ་བཟོ་གི་དེ་ད་ཁོང་ཚོ་ལ་བཙུན་མོ་བཙལ་གི་བུ་གི་བཙུན་མོ་བཙལ་དེ་འདྲ་ཁྲིད་ཟེར་གི་ལས་དེ་ནས་གཉིད་ལམ་རྙེད་འདི་ཟེར། རྙེད་འདི་དེ་ལ་ནང་ང་ང་ཟེར་དེ་ད་ཕ་རྒན་གི་བུ་ཤོག་ཟེར་ཟེར་ཡ་ཟེར། ད་ལྟ་འདི་བུ་བཙལ་ཐང་ཟེར། ད་བུ་བཙལ་ཐང་ད་འོ་བུ་དེ་འདྲ་ཨ་ཕ་མདང་གཉིད་ལམ་རྙེད་སོང་། ད་བྱང་ཐང་འདི་ནས་དམྱལ་བ་སྤང་ལེན་འཛིན་པ་བཟོ་གི་དེ་ཤིན་ཏུ་ནས་ཀྱང་དམྱལ་བ་སྡུག་རྒན་དེ་འདྲ་ཟེར་གི། དེ་ནས་ལྷ་ཚོ་ལྷ་ཡི་ལྷ་མོ་གཡུ་སྒྲོན་ལྷ་ཡི་ལྷ་མོ་5500་གི་གཙོ་བོ་ལྷ་མོ་གཡུ་སྒྲོན་མཛེས་དེ་བཟོ་གི་དེ་ཧང་ཁྱོད་ཀྱི་བཙུན་མོ་བཙལ་གི་དེ་འདྲ་ཁྲིད་ཟེར་གི་ཟེར་དེ། ཕ་རྒན་གི་དེ་ཟེར་ཟེར། དེ་བཙུན་པའི་སྐབས་སུ་ད་བུ་གི་ཆི་ཟེར་ཟེར་ན་འོ་ཨ་ཕ་ཧོ་ཚོ་ཅི་འདྲ་ཟ་རོ་སྙན་པ་དྲང་ཟེར་གི། ཨ་ཕ་ཧོ་སྔན་ཆད་ཀྱི་རྨི་ལམ་ཅིག་ཐད་རེད་སོང་དེ། ད་ཨ་ཕ་ཧོ་ཐུགས་སུ་མ་འགི་དེ་དེ་ནས་དམྱལ་བ་དེ་འདྲ་སྡུག་རྒན་ཟེར་གི་ལྷ་མོ་གཡུ་སྒྲོན་མཛེས་དེ་ཚོ་ཁྱེད་ཚོ་ཁྲིད་ཡིན་གི་རེད། དེ་དེ་འདྲ་སུ་ཁྱེད་ཚོ་སྲིད་པ་རེད་ནི་ཟེར། བུ་གི་རྩ་བ་ཉིད་ནས་ཁས་མ་བླངས་ཟེར། ཁས་མ་བླངས་དེ་ཡང་ཕ་རྒན་དེ་ལ་དེ་རང་མ་གནང་ཚེ་དེ་ངོ་འདྲ་གཉིད་ལམ་རྙེད་དེ། ཡང་བྱང་ཐང་ནས་ཤིན་ཏུ་ནས་ཀྱང་ད་དེ་འདྲ་དམྱལ་བ་སྡུག་རྒན་དྲང་བོ་ཟེར་གི་ལྷ་མོ་གཡུ་སྒྲོན་མཛེས་དེ་བཟོ་དེ་ལྷ་མོ་5500་གི་གཙོ་བོ་ལྷ་མོ་གཡུ་སྒྲོན་མཛེས་དེ་བཟོ་གི་དེ་ད་ཁོང་ཚོ་ལ་དེ་འདྲ་མནའ་མ་ཁྲིད་ཟེར་གི་ཚོ་དེ་གཉིད་ལམ་རྙེད་དེ་ཟེར། ཡང་ནང་ང་བུ་དེ་ཤོག་ཟེར་ཟེར། བུ་བཙལ་ཐང་ཟེར་དེ་ཡང་ཕ་རྒན་གི་ཡང་ཁྱེར་དེ་འདྲ་ཟེར་ཟེར། ད་བུ་དེ་གི་རྩ་བ་ཉིད་ནས་ཁས་ལེན་རོགས་མ་བྱེད་ཟེར། ཨ་ཕ་རུ་ཟ་འོ་རེད་སྨྱོན་པ་རེད། དེ་འདྲ་གི་ད་དམྱལ་བ་སྡུག་རྒན་ཟེར་ད་དེ་འདྲ་ཁྲིད་འགྱོ་མ་ཟེར་དེ་ཟེར་དེ་ཟེར། ད་དེ་ཟེར་ཟེར་ཉིན་གུང་རེད་ཚོ་ད་དོན་དངོས་སུ་ད་ལྷ་མོ་ཁྲིད་ནས་ཐོན་དུ་ཟེར། འོ་ཡ། ད་དམྱལ་བ་སྡུག་རྒན་དེ་འདྲ་ཟེར་གི་ཉིན་གུང་ཚ་རེད་ཚོ་ད་ལྷ་མོ་ཁྲིད་ཐོན་དུ་ཟེར། ད་ཡང་ཚོ་དེ་ཚེ་དགའ་དེ་ནས་ད་ངམ་དེ་འདྲ་གི་རྟེན་འབྲེལ་ཟེར་ཡག་སོང་ཟེར། དེ་ཟེར་ཕར་ཟེར་ཚེ་ཟེར་དམྱལ་བ་དེ་དེ་རོགས་གི་ད་རྒྱལ་པོ་གི་བློན་ཆེན་གཙོ་བོ་ཟེར་ལ་བསྐོས་དེ་ནས་ད་དེ་འདྲའི་བརྩིས་སོང་ཟེར། དེའི་སྐབས་སུ་ད་ལྟ་དེ་བུ་དེ་དེ་ནས་ལྷ་མོ་གཡུ་སྒྲོན་མཛེས་ལྡན་བཟོ་གི་དེ་གཉིས་དེ་ནས་མཉམ་གཅིག་ཏུ་ད་ལྟ་བཞག་ཡིན་ཟེར། བཞག་འདི་དེ་དེ་ལ་ད་བུ་དེ་ལ་དེ་ནས་དེ་ནས་འདི་བཙུན་མོ་ལྔ་འོ་ཟེར་དེ་ད་སྤྲུལ་པ་རེ་རེ་བྱས་ནས་འདྲེ་མོ་5500་གི་སྤྲུལ་པ་བྱས་འདི་ནི་ཉི་མ་རེ་རེ་བཞིན་དུ་སེམས་ཅན་གྱི་སྲོག་བླ་རྣམ་པར་ཤེས་པ་ལེན་འདི་ནི་ད་སེམས་ཅན་མང་པོ་ལ་གནོད་པ་བྱས་དེ་འདྲ་བྱས་འདི་འདི་དུས་དེ་ནས་ཡུན་རིང་པོ་རིང་འདི་དེ་ལ་ད་ཁོང་ཚོ་འདྲེ་མོ་ནང་གི་གྲོས་བྱས་དེ་ནི། ད་འདི་ན་ལྷ་མོ་གཡུ་སྒྲོན་མཛེས་ལྡན་ཡན་བཟོ་གི་བུ་མོ་འདི་ཐོན་ནས་བཟུང་སྟེ་ད་རྒྱལ་པོ་བུ་དེ་གི་ངུ་ཚང་རྩ་བ་ཉིད་ནས་ཁེར་འདའ་འདྲ་མེད་ལེ་རེད། ད་མི་སྐྱིད་སེམས་རེད་དེ། དེ་བཤད་ན་ད་ལྷ་མོ་གཡུ་སྒྲོན་མཛེས་ལྡན་བཟོ་གི་དེ་བརྒྱ་ཆ་100་ང་ཚོ་གི་མེ་ལི་མ་ཚེ་རེད་ཟེར། འདི་མེ་ལི་ཚེ་མ་ཐོན་ནས་དེ་ནས་ང་ཚོ་གི་ད་འདུག་བདེ་བོ་ཟེར་མ་ཚ་རེད་ས་མ་གི་ཟེར་ཁ་ཐོན་དེ་གྲོས་བྱས་ཟེར། དེ་གྲོས་བྱས་ཡིན་པའི་སྐབས་སུ་ད་ཆི་བྱས་ཟེར་ཟེར་ན། ད་ང་ཚོ་ཐབས་ཤེས་ཆི་ཕེབས་ཟེར་ན་ད། འདི་ཕ་རྒན་ངའི་མགོར་རྒྱག་འགྲོ་བ་དེ་དེ་ད་བུ་དགྲ་ལ་སོང་རྫོ་དེ་འདྲ་རྫོ་འདི་ནི་བུ་དགྲ་ལ་རྒྱག་ག་ཤེད་སང་ཐག་རིང་ས་ཟིག་ལ་རྒྱག་པ་དེ་ན་དེ་སེ་བུ་འགྲོ་ཚོ་ཟིག་ད་ང་ཚོ་ལྷ་མོ་གཡུ་སྒྲོན་མཛེས་དེ་སེ་ཡོག་ཟེར་ཁུ་ཐང་གི་དེ་གྲོས་ཟིག་ཟེར། ད་རེད་ཟེར་ཁུ་ཐང་ཨ་རེད་དེ་གྲོས་ཟིག་འདི་ད་ནང་ཆེ་གི་ད་ཕ་རྒན་གཉིད་ལམ་དྲང་བོ་དེ་ལས་ཕ་རྒན་ངའི་མགོ་ལ་འདྲེ་མོ་དེ་སོ་རྒྱག་སོང་ནི་ད་ངའི་མགོ་ནི་ཟེར་དེ་ནི་ད་འོ་ད་བྱང་ཐང་ནི་ཤིན་ཏུ་ནས་ཀྱང་སྒྲ་ཆེན་པོ་ཟིག་རྒྱག་འགྱོ་དེ་ཟིག་ཟེར། སྒྲ་རྒྱག་འགྱོ་སྒྲ་ཚི་རྒྱག་གོ་ཕ་རྒྱག་སྔ་དགོས་ད། སྒྲ་མགྱོགས་ཉག་ཏུ་ངུ་ཚང་གི་ཕག་ཚ་རྒྱས་མ་ཐོག་རེད་ཟེར་ནས་དེ་ནས་ད་རྒྱལ་པོ་མཆོག་གི་རྒྱལ་སྲིད་རྩ་བ་ཉིད་ནས་ཤོར་འགྲོ་རྒྱུ། ཨོ་མགྱོགས་ཉར་ད་དེ་ནས་ཁྱེད་ཚོ་གི་ད་བུ་དེ་བུ་དགྲ་ལ་མངགས་དགོས་ཟེར། ད་དེ་འདྲ་གི་དེ་འདྲེ་མོ་དེ་ཚོ་གི་ཕ་གི་སྔས་མགོ་ནས་དེ་ཟེར་དེ་ཟེར། ཕ་གི་ནང་ང་ཡང་ནང་ལོང་དེ་དེར་བུ་ཤོག་ཟེར་ཟེར། བུ་ཟེར་སོང་ཟེར་ད། ཨོ་བུ་ད་འདི་ཨོ་བྱང་ཐང་ལ་ཤིན་ཏུ་ནས་ཀྱང་སྒྲ་ཆེན་པོ་གྲངས་རྒྱས་འགྱོ་ཟེར་གི་སྒྲ་ཚི་རྒྱ་བོ་ཕ་རྒྱ་སྔ་དགོས་ཟེར། ད་ཁོ་གཉིད་ལམ་དེ་འདྲ་ཉན་ཐེངས་དེ་ནས་ཕ་རྒྱ་སྔ་གི་དེ་ད་འདི་སྒྲ་རྒྱས་གི་དེ་ཁྱོད་འགྲོ་དགོས་ཟེར། ཁོ་གཉིད་ལམ་དེ་འདྲ་ཉན་ཐེངས་བུ་རུ་སྒྲ་འགྲོ་དྲག་དེ་ཨ་ཕ་གི་ད་གཉིད་ལམ་དེ་འདྲ་ཉན་ཅི་དེ་དེ་ཟེར། དེ་རྩོམ་པའི་སྐབས་སུ་བུ་ད་དེ་ཁྱེད་ཡིན་ནོ་སོང་དེ་ལྷ་མོ་གཡུ་སྒྲོན་མཛེས་ལྡན་ལ་ཙེ་ཤེས་དགོས་ཟེར། ཚིག་རྒྱག་སོང་ལྷ་མོ་གཡུ་སྒྲོན་མཛེས་ལྡན་ལ་དེ་འདྲ་ཙེ་ཤེས་ཟེར། ལྷ་མོ་གཡུ་སྒྲོན་མཛེས་ལྡན་ག་ད་དེ་སྒྲ་དེ་སྒྲ་ཚི་མ་ཡིན་གྱི་མ་རེད། སྒྲ་ནང་མ་ཡིན་གྱི་རེད། ནང་མ་གི་ངུ་དེ་ལ་ཡིན་གྱི་རེད། ད་དེ་རྫས་དེ་ནས་ལྷ་མོ་གཡུ་སྒྲོན་མཛེས་ལྡན་གི་འདི་གང་ལྟར་ཅི་མ་སོང་ཟེར། ཡང་དེ་ཚི་གཉིས་གཉིས་པོ་རེད་ཚོ་ད་ཕ་རྒན་གི་ཡང་གཉིད་ལམ་དེ་ངོ་རེ་ཉན་ཟེར། ད་བུ་ཤོག་ཟེར་ཟེར། བུ་ཙེ་སོང་ཟེར། ད་བུ་ཚོ་བྱང་ཐང་ནི་ད་ཉི་མའི་སྒྲ་དྲང་བོ་ཟེར་ངུ་ཚོ་ས་ལ་རྒྱན་སོང་ཟེར། དེ་ནས་སྒྲ་ཚི་རྒྱ་བོ་ཕ་རྒྱ་སྔ་དགོས་ཚུལ་དེ་འདྲ་ཚོ་སྐུ་ཁྲག་ད་སྒྲ་གི་ནང་གི་བུ་ཁྱོད་འགྲོ་དགོས་སྐུ། ད་བུ་དགྲ་འགྲོ་དྲག་ཐེ་མ་གཏོགས་ངུ་ཚང་གི་ད་རྒྱ་ཁྱི་འདི་ལ་གྲང་རེག་རྒྱུ་ལ་མ་ཐེ་ཟེར་དེ་ཟེར། དེའི་སྐབས་སུ་བུ་གི་ཡང་བསྐྱར་ལྷ་མོ་གཡུ་སྒྲོན་མཛེས་ལྡན་ལ་རྩིས་ཞུ་འོང་ཟེར་དུས་ཚེ་སང་ལྷ་མོ་ལ་རྩིས་ཞུས་དུས་དེ་ལ་ལྷ་མོ་གི་ངེས་པར་དུ་ད་ཕ་མ་མཛོད་ཀྱི་དེ་གི་དམ་ཚིག་ཏུ་སྲུང་རོགས། ད་ཕ་མ་གི་བཀའ་ལ་འགལ་སོང་ན་དེ་ནས་ཚེ་འདི་ཚེ་ཉིན་ལ་ད་ཡབ་ལི་ལམ་འགྲོ་རྩ་བ་ཉིད་དུ་རྒྱག་འདུག་རྒྱུ་མ་རེད། དེའི་ཕྱི་ན་ཟོ་གི་ད་འགྲོ་དྲག་རེད། ཕ་རྒན་གི་མཛོ་ཚོ་འགྲོ་དྲག་རེད། ཡིན་དེ་དེ་དགྲ་དེ་ཀྱི་དགྲ་ཚང་མ་ཟིག་ཡིན་གྱི་མ་རེད། ནང་མ་ཡིན་གྱི་རེད་དེ་གོ། ཡིན་ནའང་ད་ཕ་མ་དམ་ཚིག་མཛོད་ཀྱི་སྲུང་རེད་དེ་ཁྱོད་ངེས་པར་དུ་བཙལ་འགྲོ་དགོས་ཀྱི་རེད་སོང་ལ་མི་དེ་སོང་ཟེར། དེ་ནས་ཡ་ཟེར་དེ་ན་ད་བུ་དེ་ད་དགྲ་ལ་འགྲོ་ཤི་ཚེ་ཁྲ་ཁྲ་ཁྲི་ཁྲི་ཚེ་དེ་ཚེ་འདི་དེ་ལ་འགྲོ་རན་ཁ། དེ་ནས་མ་རྒན་དེ་ལ་འདི་ད་ལྷ་མོ་ནམ་མཁའ་ལ་འཕུར་ཟིག་གི་གསེར་གྱི་བདག་གི་དེ་ལ་འབེན་འདྲི་ཡ། དེ་ན་མུ་ཏིག་གི་ཁྲ་རྒྱབ་པ་འོན་ཏེ། རྡོ་རྗེ་ཕ་ལམ་གི་ཁྲ་རྒྱབ་ཡི་ག་ཟེར་གསེར་གྱི་ད་ལག་གདུབ་དེ་མ་རྒན་དེ་ལ་གཏད་ཟེར། དེ་ནས་ལྷ་མོ་གཡུ་སྒྲོན་མཛེས་ལྡན་ད་དགྲ་ཚང་མ་མ་རེད་ནང་མ་རེད་སོང་གོང་རུ་གི་དེ་སོང་དུ་ག་དེ་ལྷ་མོ་གཡུ་སྒྲོན་མཛེས་ལྡན་དེ་ལ་དགྲ་རྒྱབ་དེ་ནས་གསེར་ཤིང་འདྲ་ཁྱོད་རོགས་ཚེ་ངོ་མ་ཉེན་ཁ་སྲོག་ཉེན་ཁ་ཐུག་ཁྱོད་རོགས་རེད་ཡོང་ན། དེ་ནས་ནང་གི་ད་དེ་གི་ད་ལྟ་འདི་ནམ་མཁའ་ལ་འཕུར་ཟིག་གི་དེ་གསེར་གྱི་ལག་གདུབ་དེ་མི་རུ་གཏད་ཤོག་ཟེར། ག་དེ་ལྷ་མོ་གཡུ་སྒྲོན་མཛེས་ལྡན་ལ་དུ་འདྲ་གི་ད་དགྲ་ཆེན་པོ་རྒྱབ་དེ་ནས་གསེར་ཤིང་སྟོན་ཤིང་ཅི་ཚེ་མ་དེ་ན་ནི་དེ་འདི་གཏད་མི་དགོས། ཟེར་དེ་ནས་ད་ད་ལྟ་གསེར་གྱི་བདག་གི་ནམ་མཁའ་ལ་འཕུར་ཟིག་ཟེར་བ་གི་དེ་ལྷ་ད་ལྟ་འདི་བུ་ཁུར་གི་མ་ལ་གཏད་དེ་ནས་ད་བུ་དགྲ་རྒྱབ་སོང་ཟེར། ད་བུ་དགྲ་སྐྱེས་སོང་དེ་ན་ཁུར་ཁེར་དེ་ད་འདི་ཨོ་ད་ཁྲ་མོ་ཁོང་སོང་སེ་འདྲ་དེ་ཚོ་ཡོངས་སུ་རྫོགས་པ་བཀོད་དེ་ན་ལྟ་ཟེར་དེ། ཁྱེད་དེ་ད་ཚོང་ཐོང་དུ་ཕར་རྒྱབ་སོང་ཟེར། རྒྱབ་འགྲོ་བའི་སྐབས་སུ་ད་ལྟ་འདྲེ་མོ་དེ་ཚོ་ཐམས་ཅད་ཀྱིས་འདྲེ་མོ་5500་ལ་སྤྲུལ་པ་བཙལ་དེ་ནི་དེ་མ་རྒན་དེ་དེ་ལྷ་མོ་གཡུ་སྒྲོན་མཛེས་ལྡན་ཉིད་ཁང་པ་ཕོ་བྲང་ནང་ཡར་བཙལ་དེ་ནི་ད་འདྲེ་མོ་དེ་ཚོ་གི་ཚོགས་དེ་དག་གི་ཡོངས་སུ་རྫོགས་པ་སྐྱིལ་བསྐུལ་བ་ད་ལྷ་མོ་གཡུ་སྒྲོན་མཛེས་ལྡན་བསད་ཤིག་བཙལ་དེ་ནི་དེ་བཙལ་ཡོང་ཟེར། དེའི་སྐབས་སུ་ད་མ་རྒན་གྱི་ཁྱི་ཚེ་རིང་གང་ཚེ་ད་འདྲེ་མོ་ནང་གི་ངེད་གཉིས་ཀྱི་བསད་ལེ་རེད་ཟེར་མ་རྒན་སྐྲག་ནས་ཤོད་དེ་རེད་དེ་ཟེར། ལྷ་མོ་གཡུ་སྒྲོན་མཛེས་ལྡན་གྱི་མཛེས་ལྡན་ན་ད་ཁྱི་ཚེ་ལས་འདི་ཅི་ཆོག་མ། ག་དེ་ཚོ་ད་ད་འདི་འོ་ད་ང་ནམ་མཁའ་ལ་འཕུར་སའི་གསེར་གྱི་བདག་གི་དེ་གསེར་གྱི་བདག་གི་འདི་ད་རིན་པོ་ཆེ་མུ་ཏིག་གི་ཁྲ་རྒྱབ་པ་དེ་ག་དེ་ངའི་ལག་པ་ནང་ལ་འོ་ན་ནི་ང་འཕུར་འགྲོ་ཆོག་རེད། དེ་ནས་དེ་ད་ད་ངའི་ལག་པ་ནང་ལ་ཆོག་འོ་ལེ་མ་ང་ནམ་མཁའ་ལ་འཕུར་སའི་ཆོག་འོ་ལེ་མ་ད་ང་ཨེ་འདྲེ་མོ་ཡོད་ཚོ་གི་བསད་ལེ་རེད་ཟེར་དེ་ཟེར། འོ་ཡ། འོ་ད་འདི་འོ་དེ་འདྲ་གི་འདི་བདག་གི་བཟོ་གི་དེ་བདག་གི་དེ་ག་དེ་མོ་ཅེ་འོ་ན། འོ། འོ་ཡ་དེ་ནས་དེ་འདྲའི་ཟེར་ཟེར། ད་དེའི་སྐབས་སུ་དེ་ནས་ད་ལྷ་མོ་གཡུ་སྒྲོན་མཛེས་ལྡན་གྱིས་ད་ད་མ་གི་དེ། ད་འདི་འདྲེ་མོ་དེ་ཚོ་ཐམས་ཅད་ཀྱི་ཚོགས་དུ་5500་གི་སྤྲུལ་པ་བཙལ་དེ་ཚོགས་དུ་ཚོགས་སུ་བསྐོར་དེ་ནས་ད་བསད་ཤིག་ཚེ་དེ་བཙལ་ཡོང་ཟེར། དེ་བཙལ་ཡོང་པའི་སྐབས་སུ་ད་མ་རྒན་གྱིས་ད་བསད་ལེ་རེད། འདྲེ་མོ་སོགས་ཀྱིས་ད་ངེད་གཉིས་བསད། འོ་ལྷ་མོ་གཡུ་སྒྲོན་མི་མ་རྒན་མི་རྡེ་ཁྱི་བསད་ནི་མ་དུ་ད་ལྷ་མོ་གཡུ་སྒྲོན་མཛེས་ལྡན་བསད་ལེ་རེད། ཁྱི་བཙལ་དགོས་ལེ་རེད། གང་བཙལ་དགོས་ད་མ་རྒན་སྐྲག་ནས་ཤོད་དེའི་སྐབས་སུ། དེ་ནས་ལྷ་མོ་གཡུ་སྒྲོན་མཛེས་ལྡན་གྱིས་མཛེས་ལྡན་ད་ཁྱི་བཙལ་བཙལ་དུ་འཇོག་མ་ང་བསད་ལེ་རེད་དེ་ཟེར་ཟེར། ག་དེ་མོ་ནམ་མཁའ་ལ་འཕུར་ཟིག་གི་ད་འདི་ན་འདི་གསེར་གྱི་བདག་གི་ཟེར་ལ། འོ། ད་རྡོ་རྗེ་ཕ་ལམ་གྱི་ཁྲ་བཏབ་པ་དེ་འདྲ་བཟོ་བོ་རོ། ད་དེ་ནི་བུ་ཁུར་གི་ལག་པ་ནང་ལ་འོ་སོ་ནི་ག་ལ་འོ་སོ་ནི་འོ་སོ་རེད། དེའི་མོ་ལ་བཙལ་འོ་ན་ནི་མོ་ནམ་མཁའ་ལ་འཕུར་ནི་ཆོག་རེད། ད་དེ་ནི་མོ་ལ་ཅི་འོ་ལེ་མ་དེ་ཤེས་ན་ད་མོ། འདྲེ་མོ་དེ་སོགས་ཀྱིས་བསད་རྒྱུ་ཟིག་མ་གཏོགས་པར་ད་མོ་ཁྱི་བཙལ་འོ་རྒྱུ་མ་རེད་དེ་ཟེར་ཟེར། དེ་ནས་དེའི་སྐབས་སུ་ད་མ་རྒན་གྱིས་ཁྱི་ཟེར་ཟེར་ཟེར་ན་ད་ཁྱོད་ངི་ད་བསད་ཤིག་ཚེ་འདྲ་མི་འདྲ་ཚེ་ཡིན་འདི་དེ་ལ་ད་ཁྱོད་སྤུན་གྲོགས་རེ་ཁ་མོ་ལ་སྐད་ཆ་ཟིག་ད་བཤད་ཚང་ཟེར་ཟེར། སྐད་ཆ་ཆི་བཤད་ཚང་བཟོ་དེ་དེ་ལ། དེ་ནས་ད་བུ་དགྲ་འགྲོ་རན་ཁ་དེ་ལ་མཛེས་ལྡན་ན་ལྷ་མོ་གཡུ་སྒྲོན་མཛེས་ལྡན་ངོ་མ། དེ་གི་སྲོག་ལ་ཉེན་ཁ་བ་བསད་ཤིག་གཏུབ་ཤིག་ཚེ་སྤྲང་བོ་ཚེ་ཚང་ན་ནི། དེ་ནས་ད་ནམ་མཁའ་ལ་འཕུར་ཟིག་གི་བདག་གི་དེ་མ་རྒན་མོ་ལག་པ་ནང་ལ་བཞག་ཚང་དེ་དེ་ད། ཁྱོད་ལ་སྲོག་ལ་ཉེན་ཁ་ཐོབ་བ་དེ་འདྲ་རེད་ཚང་ན་ད་ཁྱོད་ལ་གཏད་ཤོག་ཟེར། དེར་མོ་ནམ་མཁའ་ལ་འཕུར་སོང་ཟེར། འོ་དེ་ནས་ད་ཁྱེད་སྲོག་ལ་ཉེན་ཁ་ཆེ་མང་གི། ལྷ་མོ་གཡུ་སྒྲོན་མཛེས་ལྡན་བསད་ཤིག་གཏུབ་ཤིག་འདྲ་ཅི་ཏོག་བརྩིས་ན་གོ། ཅི་ཏོག་རྒྱལ་ཤིག་གདོན་ཤིག་འདྲ་བརྩིས་ན་གོ། སྲོག་ལ་ཉེན་ཁ་ཆེ་མང་གི་ན་ནི་དེ་གཏད་མི་དགོས་ཟེར། དེ་ནས་ད་ཧོར་ལ་ནི་འདི་བསད་ཤིག་གཏུབ་ཤིག་ཟེར། ད་ད་ད་དེ། འོ་བཙུན་མོ་ལྔ་པོ་དེ་གི་འདྲེ་མོ་5500་གི་སྤྲུལ་པ་ཟེར། ད་འདི་ཟེར་བ་ཁྱོད་བསད་ཤིག་ཟེར་འདི་ལ་རེད་དུས། དེ་ནས་བསད་ཤིག་ཟེར་ན་ནི་བུ་གི་ད་འདི་བདག་གི་དེ་ནམ་མཁའ་ལ་འཕུར་ཟིག་བདག་གི་འདི་ཁྱོད་ལ་གཏད་ཤོག་ཟེར། ད་ངེད་གཉིས་བསད་ཤིག་གཏུབ་ཤིག་ཟེར་འདི་ཟེར་དུས་ད་ཁྱོད་ཅི་ཟེར་འདི་ཅི་མང་གི་དེ། དེ་ནས་གསེར་གྱི་བདག་གི་དེ་ད་ངས་ཁྱོད་ལ་གཏད་དགོས་ཟེར་གི་ཟེར། དེ་ནས་མ་རྒན་ལ་ད་གཟོད་བུ་འགྲོ་རན་ཁ་ད་བདག་གི་གཏད་ཤོག་དེ་ལས་ངོ་ལྷ་མོ་གཡུ་སྒྲོན་མཛེས་ལྡན་ད་སྲོག་ལ་ཉེན་ཁ་ཐོབ་ཚང་ན་མུར་འཕུར་ཟིག་ཡི་བདག་གི་གཏད་ཤོག་ཟེར། མ་རྒན་ལག་ལ་བཞག་བཞག་ཟེར། དེ་བདག་གི་དེ་གཏད་ཤོག་ཟེར། ལྷ་མོ་ལ་གཏད་བཞག་ཟེར། ད་ལྷ་མོ་གི་དེ་མ་ཐག་ཏུ་བདག་གི་དེ་ལག་པ་དེ་ལ་གང་འདི་དེ་ལ་ཆུ་ནང་ཐང་གི་གསེར་གི་གསེར་བའི་གི་མ་བའི་ཆུ་ཆུ་ཟེར། དེ་ནི་ད་ནམ་མཁའ་ལ་འཕུར་ཟེར་ཡོད་དོ་བ་ཁ་ས་གི་ད་དུ་ཁང་ཟེར། སྔན་ཆད་ད་དེ་ཁང་པ་འདྲ་ཡིན་ན་དེ་ཁང་པ་ནང་ལ་ད་ཐ་ཀ་འདྲ་འདྲ་རྒྱན་འདི་དེ་ལ་དེ་ཁང་པ་གི་ཀླད་ནས་ཡོད་ད་འདི་མྱི་འགྲོ་ས་ས་ཡོད་ཁང་པ་དེ་རེད་ད། འོ་དེ་ནང་ནས་ཡར་ད་ལྷ་མོ་འཕུར་སོང་ཟེར། ལྷ་མོ་ནམ་མཁའ་ལ་ཡར་འཕུར་འགྲོ་དུས་དེ་ལ་ད་ཐོག་ནང་གི་ཙང་ལང་གོང་མ་ཡར་མ་ཟེར་ལ་འཕུར་ཚར་ད་ད་ནམ་མཁའ་ནས་གླུ་ལོང་དེ་ནི་དེ་ནི་ལྷ་མོ་གཡུ་སྒྲོན་མཛེས་ལྡན་ད་མོ་ནམ་མཁའ་ལ་ཕེབས་དུས་ཡོད། ལྷ་མོ་འདྲ་འདྲ་ཡིན་ན་ནམ་མཁའི་དབྱིངས་ལ་ཕེབས་ཤོག་ཟེར་ཡོང་། དེ་ནི་སྔན་ཆད་རྒན་རབས་པ་རྣམས་ཀྱི་གླུ་ལེན་ཡང་ཤིན་ཏུ་ནས་ཀྱང་ངག་སྙན་པོ་བསྐུལ་བ་དེ་འདྲའི་འདྲ་བཙལ་རྒྱུ་རེད། ད་ལྷ་མོ་གི་གླུ་བླངས་དུས་དེ་ལ་ད་གཟོད་འདྲེ་མོ་5500། འདྲེ་མོ་ལྔ་དེ་གི་ད་དེ་ཕོ་བྲང་གི་མཐའ་ཁ་ནས་ལྷ་མོ་བཀུག་འདུག་དུས་དེ་ལ་5500་གི་སྤྲུལ་པ་ཚོ་བཀུག་འདུག་དུས་ལྷ་མོ་ནམ་མཁའ་ནས་ཡར་ད་དེ་གསོད་ཀྱི་བདག་གི་དེ་ཡིན་དུས་འཕུར་སོང་དུས་ནམ་མཁའ་ནས་ད་གླུ་ལེན་དུས་དེ་ལ་འདྲེ་མོ་ནང་གི་ཁྱི་རེད་དེ་སོགས་ཡར་ནམ་མཁའ་ཚེ་ལྟ་འདུག་དེ་ལ་ཡོངས་རྫོགས་དེ་ད་ལྟ་སྐད་ཚུ་བས་དེ་ནས་ཤི་སོང་ཟེར། འདྲེ་མོ་ནང་ཤི་སོང་ཟེར། འོ་ཡ། དེ་ནས་ལྷ་མོ་གཡུ་སྒྲོན་མཛེས་དེ་ད་དེ་གསེར་གྱི་བདག་གི་དེ་རྒྱ་དེ་ནི་ནམ་མཁའ་ལ་འཕུར་སོང་ཟེར་ཟེར། དེའི་སྐབས་སུ་ད་ལྟ་རྒྱལ་པོ་གི་བུ་དེ་བཙོན་ཁང་ནང་སོང་སོང་སོང་། དགྲ་ཟིག་ག་ན་ཐུག་འདུག་རྒྱུ། དགྲ་ཟིག་ཆི་ཚེ་ཐུག་འདུག་རྒྱུ་མེད་དུས་དེ་ལ། དེ་ནས་ཐ་ལ་ཧ་ར་ཟིག་ད་བཙོན་ཁང་ནས་རྒད་པོ་དེ་འདྲ་ཟིག་གཉིས་ཀ་ཡིན་ཟིག་ད་འགྲོ་འདི་ལ་རེད་ཟེར། ད་དེ་དགྲ་ཡིན་ན་མིན་ན་ཆེ་ན་གང་ལྟར་དེ་དུ་ཕོག་ཟེར་དུས་དེ་མགོ་ལོག་དེ་རྟ་ཁ་ལ་སྐད་ད་ཚེ་རྒྱལ་པོ་ཟེར་གི་གོ་ཆུང་། རྒྱལ་པོ་ཚེ་བུ་ཚེ་རྒྱལ་པོ་ཚེ་རྒྱལ་པོ་ཟེར། ཚེ་རྒྱལ་པོ་འདི་དེ་ལ་ད་ཁོ་ལམ་ཁ་ལ་ཇ་ཟིག་བསྐོལ་དེ་ཟེར། ཇ་ཟིག་བསྐོལ་འདུག་འདི་དེ་ལ་ད་རྩྭ་ཕོ་རོག་ཟིག་ག་ཤ་ཚེ་དེ་ནི་ཁོ་རུ་ལམ་ཁ་ད་ག་ཤ་སྤྲང་ཚེ་རྒྱལ་པོ་ཟེར། ད་ང་ཚོ་གི་བོད་གི་ཅིག་རྩྭ་གི་ཕོ་རོག་གི་དེ་འདྲ་ག་ཤ་ཚེ་དེ་འདྲ་ཚེ་འདི་དེ་ལ་ཡང་ནང་རིག་གི་ཁ་འཛིན་སྡོང་གྲོགས་རེད་ཟེར་འདྲ་ལ་ལས་ཡང་ཅིག་ཕོ་རོག་གི་ག་ཤ་ཚེ་དེ་ཏོག་ཟིག་ད་ཅི་འོ་ལེ་རེད་ཟེར་མི་འདྲ། ང་ཚོ་དམངས་ཁྲོད་ལ་དེ་འདྲ་བཤད་སྲོལ་ཡོད་ར། ད་ད་ལྟ་དེ་ནང་བཞིན་དུ་བུ་ཆུང་དེ་གི་ད་རྩྭ་ཕོ་རོག་གི་དེ་ག་ཤ་ཚེ་དེ་ཚེ་འདི་དེ་ལ་དེ་ནས་ཁོ་རུ་མདའ་དར་དང་ཚེར་མ། ལག་པ་གི་ནང་ལ་མདའ་དར་ཚེར་མ་བཟུང་དེ་ནི་ད་ཕོ་རོག་ནང་ལ་གླུ་བླངས་པ་ཡང་། ངེད་ཚང་གི་ཕ་